ནི་དེ་རིང་ཁ་སང་ཛ་དྲག་རུ་གཅིག་དེ་ཁོར་ཡུག་གི་ད་གཏོར་བཤིག་འགྲོ་ཡ་དེ་ཞེ་པོ་ཅིག་ཛ་དྲག་རུ་ཆགས་འདུག་བ། བོད་ཀྱི་ས་ཁུལ་གྱི་འབྲོག་པ་མང་པོ་ཅིག་མར་ག་ཚོད་རེད། ཁྱིམ་ཚང་རུ་གསར་པ་བཟོས་བྱས་ཅིག་འདི་ནང་ལ་མར་སྤོས་བྱས། ཁོ་འབྲོག་པའི་མི་ཚེ་སྐྱེལ་སྟངས་རུ་དེ་ལོ་བརྒྱ་ཕྲག་མང་པོའི་རིང་ལ་ཁོ་རང་ཁོར་ཡུག་དང་ཅིག་རན་པོ་ཡོད་བསྡད་པ་ཅིག་འདུག་འགྲོ་བསྡད་མཁན་ཅིག། ད་དེ་ཚོའི་གྲས་དེ་ཁོར་ཡུག་ལ་ཡ་སྐྱོན་ཆ་ཆེན་པོ་ཡོང་གི་ཟེར་ནས་བཤད་ཀྱི་འདུག་བ། ཨ་ནི་འབྲོག་ས་མར་ཅིག་སྤོས་པའི་ས་ཁུལ་དེ་གྲས་ལ་ཡང་ཅིག་རྒྱ་མི་ཅིག་གཏེར་ཁ་སྔོག་ཡག་མཚོན་པའི་དེ་འདྲས་ཅིག་ཞེ་པོ་ཅིག་ད་ཡོང་བསྡད་ཀྱི་ཟེར་ནས་བཤད་ཀྱི་འདུག་བ། དཔེར་ན་བོད་སྐད་བ་ད་ས་ཁུལ་ཁ་ཤས་ལ་ཡ་ཆུ་ལོག་བཟོ་འདྲ་ཡོང་བའི་ཁ་ཐུག་ལ། དེ་ཡང་ད་རྒྱ་མིའི་རྩོམ་ཡིག་བྲིས་མཁན་དེ་འདྲ་ཁ་ཤས་ཀྱིས་ད་རེས་ཆུ་ལོག་འདི་འབྱུང་བའི་གནོད་པ་མ་རེད། དེ་མིས་བཟོས་པའི་གནོད་པ་རེད། ས་ཁུལ་འདི་ཚོའི་གྲས་ལ་སྔ་མོ་ཡིན་ན་དཔེ་དེ་ནགས་གསེབ་ཁེངས་བསྡད་ཡོད། ད་དེ་ནགས་གསེབ་དེ་རྦད་དེ་མེད་པ་བཟོས་བྱས། ཨ་ནི་ཅིག་གཏེར་ཁ་སྔོག་ཡག་དེ་ཚོའི་གྲས་དེ་ཚོད་མེད་བྱས་ནས་འཆར་གཞི་ལྡན་པ་མ་བྱས་པའི་རྐྱེན་གྱིས་ད་གནས་ཚུལ་དེ་བྱུང་བ་རེད། དེ་འདྲ་ཡིན་དུས་རྐྱེན་ཆག་དེ་འབྱུང་བའི་གནོད་པ་མ་རེད། མིས་བཟོས་པའི་གནོད་པ་རེད་ཟེར་དེ་འདྲའི་རྩོམ་ཡིག་འདི་བྲིས་འདུག་བ། བྱས་ཙང་ད་ཁོར་ཡུག་ཉམས་ཆག་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་བ།